ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་སྤྱིར་བཏང་བལ་ཡུལ་གྱི་ནང་ལོགས་ལ་བཞུགས་མཁན་རྣམ་པ་ཚོ་གིས་ཧ་གོ་གི་རེད་རོ། ད་རྒྱ་གར་ནས་བྱས་ད་ག་ནང་བཞིན་གྱི་ཕྱི་རྒྱལ་ནས་ཕེབས་མཁན་གྱི་ཡང་རྣམ་པ་ཚོ་ལ་ཡང་བལ་ཡུལ་ལ་གཙོ་བོ་འདི་མི་མང་ཆེ་བ་ཅིག་གནས་བྱིན་རླབས་ཆེན་པོ་གནས་ས་ཅིག་ཆགས་བསྡད་ཀྱི་ཡོད་རོ། དེ་སོང་ཙང་སླེབས་བསྡད་ཀྱི་ཡོད་རེད། ད་ངེད་ཀྱི་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ། ཁྱོད་རང་ལ་དུས་ཚོད་ཞེ་དྲག་མེད་པ་བྱས་རོ། ཨ་ནི་བལ་ཡུལ་གྱི་ནང་ལོགས་ལ་ཉི་མ་གཉིས་གསུམ་མ་ཞིག་མེད་པ་བྱས་རོ། ཨ་ནི་གནས་དེ་འདྲ་སྐོར་དགོས་ཡོད་པ་ཡིན་ན། ཡང་བལ་ཡུལ་ཁོ་རང་གི་ཕྱི་ལོགས་ལ་ད་དཔེར་ན་ཧ་ལ་ཤི་གློ་ཕྱོགས་ལ་རེད། ད་ག་ནང་བཞིན་གྱི་མ་ནང་ཕྱོགས་ལ་འགྲོ་མ་ཐུབ་ནས་བལ་ཡུལ་ཁོ་རང་གི་ནང་ལོགས་ལ་རྒྱལ་ས་ནང་ལོགས་ལ་གནས་མཇལ་ས་དེ་འདྲ་མང་པོ་ཡོད་རེད་རོ། སོང་ཙང་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ལ་ངས་དེ་ཚོ་གནས་བྱིན་རླབས་ཆེན་པོ་ཁ་ཤས་ཤིག་འདུག་བྱས་ནས་ངོ་སྤྲོད་བྱེད་ཀྱི་ཡིན་རོ། སོང་ཙང་གཙོ་བོ་འདི་ད་ལྟ་ཇོ་བོ་མཇལ་ཡོད་རེད་རོ། ཇོ་བོ་ཨ་ནི་སྤྱན་རས་གཟིགས་ཀྱི་རོ་སྐུ་རོ། ཇོ་བོ་བྱས། ད་ག་ནང་བཞིན་གྱི་སྒྲོལ་མ་བྱས། ཨ་ནི་སངས་རྒྱས་སྟོང་སྐུ་བྱས་ལ་སོགས་པ་ད་གནས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་རིང་ཉིན་མོ་འདི་ལ་ཨ་ནི་ག་ཚོད་ཅིག་སྐོར་ར་རྒྱག་ཐུབ་ཐུབ་ཅིག་འདུག་བྱས་ནས་རྣམ་པ་ཚོ་ལ་སྟོན་ཡོད་རོ། སོང་ཙང་འདི་མུ་མཐུད་ནས་གཟིགས་རོགས་བྱེད་ལ་ཡིན་རོ། ལགས་སོ་རྣམ་པ་ཚོ། ཨོ་ཁེ། ད་ང་ཚོ་ད་ལྟ་གནས་དང་པོ་འདི་རོ། དེ་རིང་ཉིན་མོ་གི་གནས་དང་པོ་འདི་འདི་རེད། ག་རེ། རྡོ་རྗེ་ཕག་མོ་རོ། ཨ་ནི་འདི་བི་ཇུ་སུ་རི་ཁོ་རང་ལ་ང་ཚོ་སྐོར་ར་རྒྱག་ས་ཡོད། ད་ལྟ་འཕགས་པ་གཞུང་སྐོར་ར་རྒྱག་ས་ད་ཞབས་ལམ་ག་རེ། ཞབས་རྗེས་ནས་ཁ་ཐུག་ཕེབས་པ་ཡིན་ན་ཨ་ནི་འོ་འདི་མཇལ་འདུག་རོ། རྡོ་རྗེ་ཕག་མོ། འདི་རྩ་ཆེན་པོ་འདྲ་བོ་རེད་རོ། རྣམ་པ་ཚོ་སྟོན་དགོས་རོ། ད་བརྙན་ཐུང་ཁ་ཤས་ཁ་ཤས་རིགས་ལ་བརྙན་ཐུང་རྒྱག་བཅུག་མ་རེད་ནང་ལོགས་ལ། ངས་སྟོན་དགོས་རོ་རྣམ་པ་ཚོ་ལ། རྡོ་རྗེ་ཕག་མོ་རོ། འདི་ནང་ལོགས་ལ་འདི་འདྲའི་འདྲ་བོ་ཞིག་འདུག་རོ་རྣམ་པ་ཚོ། སྐོར་ར་ཅིག་རྒྱབ་ག་འདི་སྲིད་ད་ལྟ་འདི་ད་ལྟ་རྡོ་རྗེ་ཕག་མོ་རེད། ནི་འདི་ལ་ཆང་ས་རྒྱག་ཡོད་ད། འདི་ཚོ་དཔེ་རྙིང་པ་རེད་ད། རྣམ་པ་ཚོ་སྲིད་ད་རོ། ད་དེ་རིང་ཉིན་མོ་འདི་ལ་རྣམ་པ་ཚོ་གནས་མཇལ་འདྲ་བོ་རེད་ད་རོ། བལ་ཡུལ་གྱི་རྒྱལ་ས་གནས་མཇལ་རེད། མཇལ་རོགས་བྱེད་རོགས། གཙོ་བོ་ད་ལྟ་སྐུ་འདི་ནང་ལོགས་ལ་ཡོད་ས་རེད། ཨོ་ཁེ། འདི་ནང་ལོགས་ལ་ཡང་པར་རྒྱག་ཆོག་མི་འདུག་རོ། མཇལ་ས་འདི་ནང་ལོགས་ལ་རེད་དོ། ནང་ལོགས་ལ་པར་རྒྱག་ཆོག་མི་འདུག་ཨ་ནི་འདི་རེད་ད། རྡོ་རྗེ་ཕག་མོ་གི་གནས་འདི་ཆགས་འགྲོ་གི་རེད་རོ། ད་འདི་རེད་ཤག་འདི་ལ་ད་ལྟ་ཆང་ས་འདྲ་བོ་ཅིག་རྒྱག་ཡིན་ས་རོ། འདི་ད་ལྟ་རེད། རྡོ་རྗེ་ཕག་མོ་མཇལ་ས། ད་འདི་ད་ལྟ་འགྲམ་ལ་ཡོད་རེད། ད་ང་ཚོ་བི་ཇུ་སི་རི་ལ་འགྲམ་ལ་རེད། ཡིན་ནའི་འདི་ནང་ལོགས་ལ་པར་རྒྱག་ཆོག་མི་འདུག་སོང་ཙང་རྣམ་པ་ཚོ་ད་འདི་གནས་འདི་དང་པོ་ཆགས་དགོས་རེད་རོ། ནི་བལ་ཡུལ་ནང་ལོགས་ཀྱི་སླེབས་དུས་སྐབས་སུ་ལ་རོ། འདི་ལ་ཁོ་རང་ཚོ་གི་རྒྱ་གར་གྱི་ག་ནེ་ཤ་ལྷ་དང་འདྲ་མང་པོ་འདུག་རོ། ཨོ་འདི་རེད་རྣམ་པ་ཚོ། ཨོ་ཁེ། ད་ང་ཚོ་ད་ལྟ་ཐེན་ཊི་སླེབས་ཡོད་རོ། ཐེན་ཊི་ལ་ད་ལྟ་སྒྲོལ་མ་མཇལ་ས་ཡོད་རེད་རོ། ནི་སྒྲོལ་མ་དཀར་པོ་ལྗང་གུ་སྒྲོལ་མ་སེར་པོ་རེད་དོ་དེ། ཨོ་འདི་མཇལ་ས་ཡོད་ད་དེ་ཐེན་ཊི་ནང་ལོགས་ལ། ཐེན་ཊི་ལ་རེད་ད་དེ། སྒྲོལ་མ། སྒྲོལ་མ་དཀར་པོ་སྒྲོལ་མ་ལྗང་གུ་སྒྲོལ་མ་སེར་པོ་འདུག་སེ་མཇལ་ས་ཡོད་རེད་དེ། འདུག་འདི་རེད་ད་དེ། མཇལ་རོགས་བྱེད་རོགས། ད་རྣམ་པ་ཚོ་མཇལ་རོགས་བྱེད་རོགས། ཨ་ནི་སྒྲོལ་མ་དཀར་པོ། སྒྲོལ་མ་སེར་པོ། སྒྲོལ་མ་ལྗང་གུ། འདི་དཔེ་བྱིན་རླབས་ཆེན་པོ་རེད་རྣམ་པ་ཚོ། པོ་ཏ་ལ་ཡི་གནས་མཆོག་ནས། ཟླ་ཡི་ལྗང་ཁུ་ལས་གྲུབ་ཅིང་། ཟླ་ཡི་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་རྗེ་དཔོན་གྱི། གཞལ་མེད་པདྨོ་ལ་བཏུད། ཕུང་པོ་ཀུན་ལས་སྒྲོལ་མཛད་པའི། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ཆུབ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་ལ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་བཞད་པའི། གེ་སར་བྱ་བ་ལྷུན་ནི་གྲུབ་མ། སེམས་ཅན་དོན་ཀུན་ཟླ་བ་ཀུན་ཏུ། དགའ་བ་བརྒྱ་ནི་མཛད་པའི་ཞལ་མ། དཀར་མོ་སྟོང་ཕྲག་རྫོགས་པ་ན། རབ་ཏུ་མཆོད་པའི་རབ་འབར་མ། མཚན་བཟང་སེང་གེ་ཆོས་ནི་རྒྱལ་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཆེ། བཟོད་པ་ཐམས་ཅད་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བའི་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟོད་མ། ཕྱག་འཚལ་ཏུཏྟཱ་ར་ཧེ་ཧཱུྃ་གིས། བདུད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ནོར་བུ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་རྒྱལ་མཚན་མེ་ལ་བཟང་པོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱཧཱ། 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 ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་སྒྲོལ་མ་ཚར་གསུམ་འདོན་རོ། ཨ་ནི་སྒྲོལ་མའི་གི་གཟུངས་སྔགས་འདུག་བྱས་ནས་འདོན། ཨ་ནི་དཔེ་ཡག་པོ་བྱུང་སོང་རོ། རྣམ་པ་ཚོ་མཇལ་ཡོད་ཀྱི་རེད་རོ། མཇུག་མ་ད་ལྟ་བལ་ཡུལ་ལ་འདུག་བྱས་ནས་སླེབས་པ་ཡིན་ན། ཨ་ནི་ད་ལྟ་རྒྱལ་ས་གི་ནང་ལོགས་ལ་གནས་རྩ་ཆེ་ཤོས་གཅིག་ད་ལྟ་འདི་ཆགས་འགྲོ་གི་རེད་རོ། སྒྲོལ་མ་དཀར་པོ། སྒྲོལ་མ་སེར་པོ། སྒྲོལ་མ་ལྗང་གུ་འདུག་བྱས་ནས་མཇལ་ཡོད་རེད། དཔེ་བྱིན་རླབས་ཆེན་པོ་རེད་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། འདི་ཉི་མ་དང་པོ་གི་ཉི་མ་གཅིག་གི་ནང་ལོགས་ནས་གནས་གཉིས་པ་དེ་ཆགས་འགྲོ་གི་རེད་རོ། སོ། འོ་འདི་རྣམ་པ་ཚོ་ལ་ལབ་དགོས་བསམ་སོང་། ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་བལ་ཡུལ་ལ་ཕེབས་དུས་ཉི་མ་གཅིག་དུས་ཚོད་བཏང་བྱས་ནས་གནས་འདི་ཚོ་ཆ་ཚང་ཅིག་མཇལ་དང་རོ། དངོས་གནས་བྱིན་རླབས་ཆེན་པོ་རེད་ད། ད་ང་དེ་ལ་ཚར་གསུམ་པ་བཞི་པ་སླེབས་སོང་རོ། རྣམ་པ་ཚོ་ད་གཅིག་གི་འགྲོ་མ་ཐུབ་ཡོད་ད། ས་ཆ་དེ་ལ་སླེབས་མ་ཐུབ་མཁན་དེ་ཚོ་ལ་ཨ་ནི་བརྙན་ཐུང་འདི་གི་བརྒྱུད་ནས་ཨ་ནི་དེ་ཞིག་ཕན་ཐོགས་ཐོགས་རེད་བསམ་གྱི་འདུག་རོ། གཙོ་བོ་དེ་སོ་སོ་སེམས་རོ། ག་པར་ཡོད་ནས་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་རོ། ཨ་ནི་སོ་སོ་ལ་བྱིན་རླབས་ཐོབ་སོང་བསམ་ནས་རོ། ལགས་སོ། ཨ་ནི་ངས་སྨོན་ལམ་རྒྱག་བཞག་ཡོད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད། འགྲོ་བ་རིགས་དྲུག་ལབ་ན་ཨ་ནི་ཁྱེད་རང་ཚོ་ལྟད་མོ་ལྟ་མཁན་དེ་ཚོ་ཆ་ཚང་ཞིག་ཚུད་བསྡད་ཡོད་ད། ལགས་སོ། ད་ང་ཚོ་དེ་ཐ་མ་ཅིག་བྱས་འགྲོ་རོ། ལགས་སོ། ཨོ་ད་འདི་ང་ཚོ་ད་ལྟ་ཐེན་ཀྲིན་ལ་རེད་རོ། ཨ་ནི་སྒྲོལ་མ་ད་ལྟ་སྒྲོལ་མ་མཇལ་ཡིན་པ། སྒྲོལ་མ་མཇལ་ས་འདི་འདི་ནང་ལོགས་ལ་ཡོད་ད་དོ། འདི་ནང་ལོགས་ལ་འཛུལ་དགོས་རེད། འདི་ནི་ལམ་ཁ་ནས་ཚུར་སླེབས་ཀྱི་རོ། སྦག་སྦག་བཞག་ས་ཡག་པོ་འདུག་རོ། འདི་ནང་ལོགས་འཛུལ། འདི་ལ་མཆོད་རྟེན་ཡ་མཚན་པོ་ཤིང་ཡ་མཚན་པོ་ཅིག་ཡོད་ལ་ག་གི། འདི་བསྟན་རོ། ཨ་ལས་མཆོད་རྟེན་སྒང་ལ་རོ། ཨ་ལས། འདི་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱི་འདི་ཡོད་ཨ། ཤིང་སྡོང་ཅིག་ཡོད་ཨ། བྱང་ཆུབ་ཤིང་། བྱང་ཆུབ་ཤིང་། འདུག་ཨ། དཔེ་ཡ་མཚན་པོ་ག་འདྲ་འདུག་འདི་བ་འདི་ལ་མཆོད་རྟེན་འདྲ་བོ་རེད་འདུག་ཨ། མ་དེ། འདི་ཚང་མ་འདུག་ཨ། འདིར་འདུག་ཤིང་། དེ། འདུག་ཨ། འདི་དཔེ་ཡ་མཚན་པོ་འདུག་ད། འདི་རུ་མཐོང་ནས་ནི། འདུག་གི། ག་འདྲ་ཡ་མཚན་པོ་འདུག་འདི་གཟིགས་དང་། འདི་མཆོད་རྟེན་བྱས། མཆོད་རྟེན་གྱི་འདུག་བྱས་ནས་ཡར་འགྲོ་འདུག་ཨ་དེ། ད་ནི་རྡོག་རྡོག་ཅིག་བསྡད་འདུག་འདུག་ཨ་དེ། ཧཱུྃ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། རྣམ་པ་ཚོ་གཟིགས་རོགས་བྱེད་རོགས། དཔེ་ཡ་མཚན་པོ་འདུག་ད་འདི་ཚོ་ཁང་པ་འདི་ཚོ་དངོས་གནས་རྙིང་པ་རེད་ད། ཕ་བི་གི་འདི་ཚོ་འདུག་དཔེ་རྙིང་པ་རེད་ཁང་པ་འདི་ཚོ། ང་ཚོ་སྦག་སྦག་དེ་པར་ཀ་བྱས་བཞག་ཡོད། ཨ་ནི་རིགས་གསུམ་མགོན་པོ། དེ་ལ་ཁོང་ཚོས་རིགས་གསུམ་མགོན་པོ་ལབ་འདུག་རིགས་གསུམ་མགོན་པོ་འདི་རེད་ད། ད་རིགས་གསུམ་མགོན་པོ་ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ཨ་ནི་འདི་རོ། འཇམ་པའི་དབྱངས། རིགས་གསུམ་མགོན་པོ་རེད། ཨ་མ་འདི་ལྟ་ད་ག་ཁང་པ་དེ་ག་འདྲ་ལུགས་ས་ཡོམ་གྱི། རིགས་གསུམ་མགོན་པོ། རིགས་གསུམ་མགོན་པོ། མཉྫུ་ཤྲཱི་རེད་ཤག་རིགས་གསུམ་མགོན་པོ་ལ་ས་ཕྱག་ན་རྡོ་རྗེ། སྤྱན་རས་གཟིགས། འཇམ་པའི་དབྱངས། ང་ཚོ་ཧ་ལ་ཞིག་འགྲོ་ཡིན་པ། རིགས་གསུམ་མགོན་པོ། ཨོ་འདི་རིགས་གསུམ་མགོན་པོ། ཨོ་རིགས་གསུམ་མགོན་པོ་མཇལ་འདུག་དེ་ལ། འདུག་ཨོ་འདི་སྒྲོལ་མ་གི་འགྲམ་ཁོ་ར་ཡོད་རེད། ས་ཡོམ་བརྒྱབ་ནས་ལུག་སྐྱོན་ཡིན་ས་ར་ག་ཁང་པ། འདི་ཚོ་གྲངས་འདི་ཚོ་ཁང་པ་རྙིང་པ་རེད་ད་ར། ཁང་པ་དཔེ་རྙིང་པ་རེད་འདི་ཚོ། ད་འདི་ཚོ་བཟོས་རེད། བཟོ་རྒྱུ། འདི་ཚོ་བཟོས་རྒྱུ་རེད། ཨར་སི་ཀུལ་བྱེད་དུས་དེ་ཐང་ག་ག་ཆེ། ཐང་ག་སྦྱང་ས། ད་ལ་འདི་ནང་ཡག་པོ་བཟོས་འདུག་འདི་དཔེ་ཡག་པོ་བཟོས་ཤག་འདུག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཡག་པོ་བཟོས་འདུག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་འདི་རིགས་གསུམ་མགོན་པོ་གི་མཆོད་རྟེན་ད་ལྟ་སྒོ་བརྒྱབ་འདུག་ཨོ་འདི་ང་ཚོ་ད་ལྟ་དེ་སྒྲོལ་མ་མཇལ་ས་འགྲམ་ལ་ཡོད་ར། ད་ནེག་སི་ག་ང་ཚོ་ག་པར་འགྲོ་ཡ་རེད། ཨ་ནི་ཚོང་དཔོན་ནོར་བཟང་པོ། ད་འདི་ཚོང་པ་ཚང་མ་གཟིགས་རོགས་བྱེད་རོགས། ཁྱེད་རང་ཚོ་སྨོན་ལམ་རྒྱག་རོགས་བྱེད་རོགས། བྱ་བ་ལམ་འགྲོ་ཡོང་ཡའི་ཆེད་དུ་ལ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་འདི་ད་ལྟ་ཚོང་དཔོན་ནོར་བུ་བཟང་པོ་གི་ད་ལྟ་བུམ་པ་དེ་མཇལ་ཡོད་རེད་འདུག་ཨ། ཚོང་དཔོན་ནོར་བུ་བཟང་པོ་གི་བུམ་པ་དེ་འདི་རེད། རྣམ་པ་ཚོ་མཇལ་རོགས་བྱེད་རོགས། དེ་ཚོང་དཔོན་ནོར་བུ་བཟང་པོ་གི་བུམ་པ་དེ་རེད་རོ། འདི་ད་ཅི་ང་ཚོ་སྒྲོལ་མ་མཇལ་སར་འབྱོར་བ་ཐེན་ཊི། ཨོ་དེ་ནི་འགྲམ་ལ་རེད་ད་རོ། དེ་ལ་མཇལ་རོགས་བྱེད་རྣམ་པ་ཚོ། དེ་ལ་ད་ལྟ་ང་འདི་བྱེད་དགོས་བསམས། འབྲས་དང་དེ་འདྲའི་ཁ་ཤས་ཅིག་མཆོད་པ་ཕུལ་དགོས་བསམས་སོ། སྨོན་ལམ་རྒྱག་རོགས་བྱེད། ཚོང་ག་རེ་ཡིན་ནའི་བྱ་བ་ལམ་འགྲོ་ཡོང་བ་ཤོག་ནམ་མཁའི་སྟེང་ལ་ཐུག་པ་ཤོག་ལས་བྱ་བ་འོ་འདི་རེད། ལགས་སོ། ཨོ་ཁེ། ད་ག་གི་དེ་འབྲས་དང་། འབྲས་ཀི་ལོ་6་དང་། འབྲས་ཀི་ལོ་6། རས་མི་ཊར་2། རས་མི་ཊར་2། ལགས་སོ། འདི་ནང་ལོགས་ལ་ཕུལ་ཡོད། ཨོ་ད་དཔེ་ཡག་པོ་བྱུང་སོང་། ཨ་ནི། ཁོ་ཚོ་གི་དེ་ནང་ལོགས་རྙིང་པ་དེ་མར་སྟོན་གྱི་རེད། ཨོ། ཨ་ནི། ཁོ་ཚོ་གི་འདི་ལ་ག་ལབ་ཀྱི་རེད་ག་ག་ག་ལ་ཡིན། ཁོ་རང་ཚོ་ཡང་རྩི་སྲོལ་བརྗོད་རོགས། ཁོ་ཚོ་ཡི་འདི་རང་རེད། གཅིག་པ་གཅིག་རྐྱང་རེད། ག་ལ་ཡིན། རྒྱུ་ནོར་ལོངས་སྤྱོད་ཞིག་ར། ནོར་གྱི་ཆེད་དུ་རོ། ནོར་རང་། ང་ཚོ་ཚོང་པ་ནོར་བཟང་ལབ་ཡི་རེད། ཚོང་པ་ནོར་བཟང་པོ། ནོར་བུ་བཟང་པོ། ཨོ་ད་དེ་ད་ཆུང་ཐུང་ཐུང་དང་ནང་ལོགས་ལ་འབྲས་ཀི་ལོ་6་ཤོང་རེད། ཨ་ལས་ང་ཚོ་འབྲས་ཉོས་ཡོད་ར་དེ། འབྲས་དང་རས་ཚང་མ་དེ་མ། ཨོ་ཁེ། ད་ང་དེ་ནང་ལོགས་ལ་འབྲས། བྱ་བ་ལམ་འགྲོ་ཡོང་བ་ཤོག་यो भगवानको नाम के हो? अन्नपूर्ण। अन्नपूर्ण। देवी। अन्नपूर्ण। ल, यो त। ཚོང་ཡག་པོ་ཡོང་བ་ཤོག་ཚང་མ། ད་བྱ་བ་ལམ་འགྲོ་ཡོང་བ་ཤོག་ང་ཚོ་དགུན་ཚོང་རྒྱག་མཁན་ཡིན་ན་རེད། བོད་པ་ཚོང་པ་སུ་རེད་ཅེས་ནས་རེད་བ། ཚང་མ་ལ་ཡག་པོ་ཡོང་བ་ཤོག་ལབ་ཡིན་ད་སྨོན་ལམ། ལགས་སོ། ཨོ་ཁེ། རྣམ་པ་ཚོ་མཇལ་རོགས་བྱེད་རོགས་དེ། ཨ་ན་པུ་ན་ལབ་ཀྱི་འདུག་ཁོ་རང་ཚོ་གི་ང་ཚོ་གི་ཚོང་པ་ནོར་བཟང་བུམ་པ། ཨོ་ཁེ། ད་ང་ཚོ་ད་ལྟ་འདི་གནས་མཇལ་ས་ད་ལྟ་ང་ཚོ་གི་ཚོང་པ་ནོར་བུ་བཟང་པོ་གི་ཨ་སན་རོ། ཨ་སན་འགྲམ་སྐོར་ལ་ཇོ་བོ་རྗེ་མཇལ་ཡོད་ད། ཇོ་བོ་འཛམ་གླིང་དཀར་མོ། འོ་འདི་ངས་རྣམ་པ་ཚོ་ལ་འདུག་བྱས་ནས་སྟོན་དགོས་བསམ་སོང་། ཨ་ནི་སྤྱིར་བཏང་ད་ལྟ་བོད་ཡུལ་ལ་ཇོ་བོ་བཞི་ཡོད་ལ་སོ། ཇོ་བོ་འདིའི་ནང་ལོགས་ནས་ཨ་ནི་ཇོ་བོ་གཅིག་ཆགས་འགྲོ་གི་རེད་རོ། ཇོ་བོ་འཛམ་གླིང་དཀར་མོ། འདི་ལ་ད་ལྟའི་ཆ་ལ་ཁོང་ཚོ་གི་ལས་ཀ་འགྲོ་བྱེད་འགྲོ་དེ་ཀོན་སི་ཊྲག་ཤན་འདུག་ཨ། ཇོ་བོ་འཛམ་གླིང་དཀར་མོ་རྣམ་པ་ཚོ་མཇལ་རོགས་བྱེད་རོགས། ཨ་ནི་དངོས་གནས་ཅིག་གི་སྤྱན་རས་གཟིགས་ཀྱི་རོ། རྣམ་སྤྲུལ་རོ། བྱིན་རླབས་དཔེ་ཆེན་པོ་རེད་རོ། མཉམ་དུ་ང་རང་ཕྲེང་ང་དེ་ཡར་བཞག་ཐུབ་པ་བྱེད་ཡིན་ད། ཕྲེང་ང་འདུག་ཨོ་ད་འདི་ཇོ་བོ་འཛམ་གླིང་དཀར་མོ། ཨོ་ཁེ། རྣམ་པ་ཚོ་མཉམ་དུ་ཡོད་བསམ་རོ། མཇལ་རོགས་བྱེད་རོགས། འགྲོ་འགྲོ་འགྲོ། འདི་རེད། མ་ཎི་པདྨེ་ཧཱུྃ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རོ། མ་ཎི་པདྨེ། མ་ཎི་པདྨེ། ཏིས་པ་ཞིག་མཐོང་མི་འདུག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཇོ་བོ་མཇལ་རོགས་བྱེད་རྣམ་པ་ཚོ། ཨོ་ཁེ། དཔེ་ཡག་པོ་བྱུང་སོང་ར། ཕྲེང་ང་འདི་ད་ལྟ་ནང་ལོགས་ལ་ཇོ་བོ་འགྲམ་ལ་འདུག་བྱས་ནས་འདི་ཐུ་བའི་རག་སོང་། བྱིན་རླབས་ཆེན་པོ། ལགས་སོ། ད་ང་ཚོ་ད་ལྟ་གནས་བཞི་པ་འདི་ཆགས་འགྲོ་གི་རེད། ཉི་མ་གཅིག་གི། ཇོ་བོ་འཛམ་གླིང་དཀར་མོ་རོ། ཨ་ནི་བལ་ཡུལ་ནང་ལོགས་ཀྱི་ད་ལྟ་ཇོ་བོ་བཞི་ཡོད་རོ། ཇོ་བོ་བཞི་ནང་ལོགས་ནས་ཇོ་བོ་གཅིག་འདི་རེད་རོ། ང་ཚོ་འདིའི་རྗེས་ལ་ཡང་གཞན་པ་འགྲོ་ཡ་རེད་ད། དེ་རིང་བརྙན་ཐུང་འདི་མུ་མཐུད་གཟིགས་རོགས་བྱེད་རོགས། ད་འདི་རེད་དེ། ད་ལྟའི་ཆ་ལ་ཁོ་རང་ཚོ་གི་ད་ལྟ་འདི་བཟོ་བཅོས་རྒྱག་འདི་འདུག་འདི་ལ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཚང་མ་འདི་སྐྲག་ཤོག་སྐོར། འགོ་བརྩམས་ཤག་འདི་པུ་ར་བཟོ་བཅོས་རྒྱག་ད་ད་འདི་སྒོ་པུ་ར་ཡག་པོ་བཟོས་ད་འདི་མཐོང་ད། ང་ཚང་མ་ད་ལྟ་གཞི་ནས་ཕ་སྐུ་འདི་སྐུ་འདི་གཞི་འདི་བཞག་ད་ལོ་ཨ་ལས། མང་པོ་ཅིག་འགོར། ད་ལྟ་ད་སྒང་འདི་ཚོ་བཟོ་བཅོས་ཏིས་ཏིས་རྒྱག་འདི་ད། འདུག་ཨ། ཁོ་ཚོ་འདི་ཡག་པོ་དཔེ་མེན་ཊེན་བྱེད། འདི་ཚོགས་མ་ཤོར་ཆེད་དུ་ལ། འདི་ཆ་ཚང་ལ་སྐྲག་ཤོག་བཀབ་བཞག་འདུག་ཁོང་ཚོ་གིས། ད་འདི་ཁང་པ་དཔེ་རྙིང་པ་ཡིན་ཟེར་ག་ཤིང་གི་ཁང་པ། འདི་རེད་འདུག་འདི་ཕ་ཆུ་འདི་ལེན། ཕ་པེ་གི་འདི། འདི་ད་ནང་ནས་འདི་མི་དེ་ངས་མེད་ས་རེད། ལུག་རོ་ལུག་རོ་ཟེར་གི་འདི་ད། འདུག་ད་འདི་ཁོང་ཚོ་དཔེ་ཡག་པོ་བཟོས་རེད་ཤི་འདུག་མ་འདི་ཚོ། ཞལ་ལག་ཡག་པོ་བཏིང་རོགས་ཨ། ས་མི་དེ་ཡོད་ར་ག་ ད་འདི་རེད་ད་ད་ལྟ་འདི་བཟོ་བཅོས་རྒྱག་དེ་འདུག་ཁོ་རང་ཚོས། སྲིད་ད་འདུག་ཨ་མ་ད་འདི་ཁང་པ་འདི་ད་ག་བ་སྐྱེ་བར་ག་ཁང་པ་ནང་ལ་རྩྭ་སྐྱེ་ཞིག་ག་འདུག་འདི། འདི་ཁང་པ་ད་ད། རྩྭ་བོར་སྐྱེ་ཞིག་ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོ་འདི། ད་རིང་གི་ལྟ་གནས་བཞི་པ་ལྔ་པ་ཆགས་ཀྱི་ཡོད་རེད་རོ། འདི་རེད་ཇོ་བོ་འཛམ་གླིང་དཀར་མོ་རོ། འདི་དེ་ད་ག་རང་རེད། ལགས་སོ། རྣམ་པ་ཚོ་ད་འདི་རྗེས་ལ་ཐུག་རོ་ཡང་། ཨ་རག་ཉོ་ས། ཨོ་ཁེ། ད་ང་ཚོ་ད་ལྟ་དགོན་པ་བེར་ནག་མཇལ་ས། ལའིན་རིང་པོ་ཞེ་པོ་འདུག་གས། སང་། ད་དེ་ད་དགོན་པ་བེར་ནག་ནང་ལོགས་ལ་པར་རྒྱག་བྱུང་མ་རེད་ད། ཨོ་ད། ཟུར་དེ་ཚོར་ལ་ལྟ་ད་དཀོན་མཆོག་གསུམ། ག་ག་ཉོས་ང་ཚོ་བསྟན་ད། ང་ཚོ་དེ། ཨ་ནི་དགོན་པ་བེར་ནག་རོ། འདི་ཨ་རག་ཉོས་པ། ཨ་རག་དང་ཁ་བཏགས་ཅིག་ཉོས་ཡིན། འདི་རེད་ད་དེ། ད་ནང་ལོགས་ལ་ཡང་པར་རྒྱག་བྱུང་མ་རེད་ད་རོ་ག་ཨོ་ཁེ། ད་ང་ཚོ་ལའིན་སླེབས་རོགས་འདུག་ད། ད་ནང་ལོགས་ལ་པར་ད་རྒྱག་བྱུང་མ་རེད་ད། འདི་ད་ལྟ་ང་ཚོ་གི་བོད་པའི་ཐོག་ནས་བོད་ཐང་དགོན་པ་ལབ་ཀྱི་འདུག་ག་མ་ཧཱ་ཀ་ལ་ཡི་རེད་རོ། བོད་ཐང་དགོན་པ་རེད་ཤག་རོ། ཨ་ནི་དེ་ལ་རྣམ་པ་ཚོ་གི་སྨོན་ལམ་ག་རེ་རྒྱབ་པ་ཡིན་ན་རོ། སོ་སོ་ན་ཚ་ཡིན་ནའི་རེད། བར་གེགས་དང་བར་ཆད་ག་རེ་ཡོད་ན་ཡང་སྨོན་ལམ་རྒྱག་ཆོག་འདུག་ར། ངའི་སྐུ་པར་ཁོང་ཚོ་གི་ནང་ལོགས་ལ་ད་པར་ད་རྒྱག་ཆོག་མ་རེད། ཡིན་ནའི་སྐུ་པར་དེ་ངས་རྣམ་པ་ཚོ་ད་མཁྱེན་རྟོགས་ཆེད་དུ་ལ་ངས་ཟུར་ལ་བཞག་དགོས་རོ། དེ་ལ་གཟིགས་དང་རོ། ཨ་ནི་སྨོན་ལམ་རྒྱག་དང་རོ། ནང་ལོགས་ལ་པར་རྒྱག་ཆོག་མ་རེད་རོ། མ་ཧཱ་ཀ་ལ་རེད། མ་ཧཱ་ཀ་ལ་ལས། ག་གི་ལོ་རྒྱུས་ལྟ་དེ་ཤི་དེ། བོད་ཐང་དགོན་པ་མ་ཧཱ་ཀ་ལ་ལོ་རྒྱུས་འདི་ནང་ལ་འདུག་ཡུ་ཊུབ་ནང་། འདུག་ནང་པ་དང་ཕྱི་པ་ཚང་མ་གིས་འདི་བྱེད་ཀྱི་འདུག་འོ་འདི་དཔེ་བྱིན་རླབས་ཆེན་པོ་རེད་ད། རྣམ་པ་ཚོ་བོད་ཐང་བོད་ཐང་ལབ་ན་ག་ཁ་ཅིག་ནི་བོད་ཐང་ལབ་ཀྱི་རེད། ཉི་མ་ཉི་མ་འདི་ཐང་ག་ཞིག་འདུག་དེ་ལ། འོ་དེ་ལ་ཉི་མ་ཉི་མ་བོད་ཀྱི་མི་སླེབས་ནེ་པཱལ་མི་འདི་ཚོང་རྒྱག་ ཚོང་རྒྱག་ས་གི་ས་ཆ་ཆགས་ཀྱི་རེད་བ་ཐང་ག་འོ་དེ་བྱས་ནས་བོད་ཐང་ལབ་ན་འདི་ཆགས་ས་ནི་དགོན་པ་དེ་ལ་དགོན་པ་རང་བྱུང་ཡོད་ས་ར། ནི་འོ་བྱས་ནས་བོད་ཐང་དགོན་པ་འདྲ་བོ་བྱས་ནི་འདྲ་བོ་བྱས་ས་འདི་འདྲ་བོ། རེད་ཤག་བོད་ཐང་དགོན་པ། ཡང་འདི་ང་ཚོ་ཡང་ཧ་གོ་ངེས། ཨོ་ཁེ། ཚར་སོང་། ཡག་པོ་བྱུང་སོང་ག་ནང་ལོགས་ལ་ཨ་རག་ཕུལ་ཡ་རག་སོང་། མཆོད་མེ་སྤར་ཡ་རག་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི། ཨོཾ་མ་ཎི་པདྨེ། ཨོ་ཁེ། ད་མཇལ་ཚར་སོང་། ད་འདི་རེད། གནས་དཔེ་བྱིན་རླབས་ཆེན་པོ་རེད་ད། ཁོ་ལྟ་དེ་ད་གནས་དཔེ་བྱིན་རླབས་ཆེན་པོ་རེད། ད་ནང་ལོགས་ལ་ངས་པར་བཞག་འོ་ར། ལགས་སོ། ཨ་ནི་མཇལ་ཚར་སོང་། ཨ་ནི་སྨོན་ལམ་རྒྱག་ཤོག་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནད་ན་ཚ་ནས་ཐར་བ་ཤོག་ར། ཨ་ནི་བར་ཆད་མ་ཡོང་བ་ཤོག་སྨོན་ལམ་རྒྱག་ཤོག་ཡོད། ད་འདི་ང་ཚོ་གནས་དྲུག་པ་བདུན་པ་ཅིག་ཆགས་ཀྱི་ཡོད་རེད་ར། བོད་ཐང་དགོན་པ། བོད་ཐང་དགོན་པོ་ར། སྔས་མ་དེ་ལ་ད་ལྟ་བོད་ཀྱི་ད་ལྟ་ཚོང་པ་དང་བལ་ཡུལ་ཁོ་རང་གི་ཚོང་པ་དེ་ཐུག་ས་ཐང་ཀ་ཆེན་པོ་ཅིག་ཡོད་རེད། འོ་འདི་གི་འགྲམ་ལ་ཡོད་རེད་ད། ཨ་ནི་བོད་ཐང་དགོན་པོ་རོ། ཨ་ནི་མ་ཧཱ་ཀཱ་ལ་ཡང་ལབ་ཀྱི་འདུག་རོ། ཐང་ཀ་འདི་རེད་རོ། ཐང་ཀ་ཆེན་པོ་འདི་རོ། བོད་ཐང་། ཨ་ནི་བོད་ཐང་གི་དགོན་པོ་རང་བྱུང་འདི་རེད་རོ། རང་བྱུང་རེད་ད་རྣམ་པ་ཚོ། དེ་ལ་ང་ཚོ་གི་ཨ་རག་དང་ཆང་དང་དེ་འདྲས་ཀྱི་མཆོད་པ་ཕུལ་གྱི་ལུགས་སྲོལ་འདྲ་ཞིག་འདུག་ལགས་སོ། དེ་ཐང་ཀ་འདི་རེད་དེ། སྔས་མ་གི་ང་ཚོ་གི་བོད་ཐང་། བོད་ཐང་ལབ་ཀྱི་འདུག་བ། ད་ག་རང་ཆགས་འགྲོ་བ་རེད་དེ། ཐང་ཀ། ཐང་ཀ་ཆེན་པོ་དེ་དེ་སྔས་མ་ཚོང་གི་འབྲེལ་བ་བྱེད་ས་དང་ཚོང་གི་ལས་ཀ་བྱེད་ས་འདྲ་བོ་རེད་ཤག་ལགས་སོ། རྣམ་པ་ཚོ་ད་ང་ཚོ་ཞལ་པར་སྒྲོན་ཡིན་ད། ཨོ་ཁེ། ད་དེ་རིང་ང་ཚོ་ཉི་མ་གི་གནས་མཇལ་ས་བདུན་པ་བརྒྱད་པ་ཅིག་ཆགས་ཀྱི་ཡོད་བསམ་སོང་། འདི་ད་ལྟ་གོལ་ཌེན་ཊེམ་པལ་རེད་རོ། ཨ་ནི་འདི་གི་ནང་ལོགས་ལ་ཨ་ནི་ཡང་ང་ཚོ་གནས་དཔེ་རྩ་ཆེན་པོ་ཡོད་རེད་རོ། ཁོ་རང་ཚོ་གི་ད་ལྟ་གོལ་ཌེན་ཊེམ་པལ་རེད་རོ། འདི་སྟེང་འོ་རོ། ཧེ་ནི་བན་ཛ་མ་བེ་ར་གསེར་མདོག་དམ་ཆོས་ལྷ་ཁང་། གསེར་མདོག་དམ་ཆོས་ལྷ་ཁང་ལབ་ཀྱི་འདུག་ང་རང་ཚོ་བོད་སྐད་ཐོག་ནས། ཨ་ནི་འདི་སྒང་ལ་རྣམ་པ་ཚོ་མཇལ་བ་ཡིན་ན་དེ། མཎྜལ། མཎྜལ་མཇལ་རོ། ཨོ་ཁེ། ད་ང་ཚོ་ད་ལྟ་འདི་སླེབས་སོང་། ང་ཚོ་ད་དེ་ཡང་ཇོ་བོ། ཇོ་བོ་གཅིག་དེ་ཡོད་རེད། ང་ཚོ་ཇོ་བོ་གཅིག་དེ་ཡོད་རོ། ཇོ་བོ། ཨོ་དེ། མཇལ་རོགས་བྱེད་རོགས། ཤྲི་ཤཱཀྱ་མུ་ནི། ཨ་ལས་ཤཱཀྱ་མུ་ནི་རེད་འདུག་ག་དེ། ཤཱཀྱ་མུ་ནི་སྟོན་པའི་གི། མཇལ་རོགས་བྱེད་རྣམ་པ་ཚོ། ཤཱཀྱ་མུ་ནི་དེ་གང་ཡིན་ད། མུ་ནི་མ་མུ་ནི་སོ། མུ་ནི་མུ་ནི་མ་མུ་ནི་སོ། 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 འདི་ཚོ་བཟོ་བཅོས་ཡག་པོ་རྒྱག་ད། མུ་ནི་མུ་ནི་མ་མུ་ནི་སོ། མུ་ནི་མུ་ནི་མ་སི་སི་ད། མུ་ནི་མུ་ནི་མ་མུ་ནི་སོ། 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 མུ་ནི་མུ་ནི་མ་མུ་ནི། མུ་ནི་མུ་ནི་མ་མུ་ནི་སོ། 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 ཨ་ཅག་མ་ཡོང་བ་ཤོག་ག་འདི་ཚོ་ཁོ་ན་ཁྲིམས་ཁྲིམས་ཁུར་བསྟན་པ་ཤོག་མུ་ནི་སོ། མུ་ནི་མུ་ནི་མ་མུ་ནི་སོ། Very nice. I like it. ཨོ་ཁེ། ད་དེ་རྣམ་པ་ཚོ་དེ་ཇོ་བོ་ཤཱཀྱ་མུ་ནི་རེད་རོ། ཨ་ནི་དེ་ལ་ཁོ་རང་ཚོ་གི་གོལ་ཌེན་ཊེམ་པལ་ལབ་ཀྱི་འདུག་ཨ། གོལ་ཌེན་ཊེམ་པལ་ག་རེ་ཅིག་ལབ་ན་ཁོ་གསེར་གྱི་འདི་རེད་འདུག་ཨ། མཆོད་རྟེན་འདྲ་བོ་རོ། འདི་ང་རང་ཚོ་གི་ཇོ་བོ་ཤཱཀྱ་མུ་ནི་རེད། ཨ་ནི་འདི་ད་ལྟ་ང་ཚོ་ད་ང་ཚོ་པ་ཊན་ལ་སླེབས་ཚར་ད་རོ་ག་པ་ཊན་ལ་ཁ་སང་སྔས་མ་ངེད་ཀྱི་བརྙན་ཐུང་བཟོས་ད་དེ་ལ་ད་ལྟ་སྐུ་ཉོ་ས་རེད་རོ། ཨ་ནི་སྐུ་བཙོང་ས་ད་ད་ག་ནང་བཞིན་གྱི་ཐང་ཀ་དང་མཆོད་རྫས་འདི་ཡག་པོ་རག་རོ། འོ་འདི་རེད། ཨོ་ཁེ། སྐོར་ར་ཅིག་རྒྱག་དགོས་རོ། འདི་རེད་རྣམ་པ་ཚོ། ད་སྐོར་ར་རྒྱག་གི་ཡོད་ས་མ་ལོ་རྣམ་པ་ཚོ། འདི་གནས་བྱིན་རླབས་ཆེན་པོ་ཇོ་བོ་ཤཱཀྱ་མུ་ནི། ཨོ། མཇལ་རོགས་བྱེད། མུ་ནི་མུ་ནི་མ་མུ་ནི་སོ། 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 ཇོ་བོ་ཤཱཀྱ་མུ་ནི། ཨོ་ཡ། ད་ལྟ་ལྷ་ས་ལ་ལྷ་ས་གི་ཇོ་བོ་དང་དེ་ཚོ་ལ་ཁྱད་ཡོད་མ་རེད་ད། རོ། དཔེ་བྱིན་རླབས་ཆེན་པོ་རེད་རྣམ་པ་ཚོ། ད་འདི་ཆ་ཚང་ཉི་མ་གཅིག་ལ་སྐོར་ར་རྒྱག་དགོས་རེད་ད་རྣམ་པ་ཚོ། རྗེས་མ་ཨ་ནི་བལ་ཡུལ་ལ་འདུག་བྱས་ནས་འབྱོར་བ་ཡིན་ན་ཨ་ནི་རྒྱལ་སྲས་ཀྱི་གནས་དེ་ཚོ་ཆ་ཚང་ཡིན་གཅིག་མིན་གཅིག་ཉི་མ་གཅིག་ལ་འཁོར་ཐུབ་རེད་རོ། ཨ་ནི་གནས་བྱིན་རླབས་ཆེན་པོ་དཔེ་རེད་རོ། ད་ད་ལྟ་པ་ཊན་ནང་ལོགས་ལ་འདི་བྱས། འདི་གི་རྗེས་ལ་ང་ཚོ་སངས་རྒྱས་སྟོང་སྐུ་འདུག་བྱས་ནས་མཇལ་ཁ་འགྲོ་ཡ་རེད། ལགས་སོ། མུ་ནི་མུ་ནི་མ་མུ་ནི། ཨོ་ཁེ། ད་ང་ཚོ་ད་ལྟ་མཇལ་ཚར་བ་དེ་ཕྱི་ལོགས་ལ་དེ་ཐང་ཀ་དང་དེ་འདྲའི་ སྐུ་བཙོང་ས་དེ་འདྲས་མང་པོ་ཡོད་རེད་རོ། དོ། ད་ནེག་སི་ག་པར་འགྲོ་རེད་གང་ཚོ། མ་ཧཱ་བུདྡྷ། མ་ཧཱ་བུདྡྷ་ལ་སངས་རྒྱས་སྟོང་སྐུ། སངས་རྒྱས་སྟོང་སྐུ་འགྲོ་རེད་དེ། དེ་ད་ཁོ་རང་གིས་དེ་ལྷ་བྲིས་རི་མོ་བྲིས་ཏེ་དོ། ད་དེ་དེ་འགྲོ་ཡོད་རེད། ཨོ་ཁེ། རྣམ་པ་ཚོ་ད་ང་ད་ལྟ་དེ་སངས་རྒྱས་སྟོང་སྐུ་རོ། ད་འདི་ད་ལྟ་པ་ཊན་ཡོད་རོ། ང་ཚོ་གི་པ་ཊན། པ་ཊན་ནང་ལོགས་ལ་ཡོད་རེད། ད་ད་ཅི་ང་ཚོ་ད་ལྟ་འདི་མཇལ་ཡིན་པ། ཇོ་བོ་ཤཱཀྱ་མུ་ནེ་དེ་གི་ཏིས་སྐར་མ་4-5་གི་ཡར་སླེབས་བྱས་ནས་ཨ་ནི་འོ་འདི་ལ་ད་ལྟ་ཨ་ནི་སངས་རྒྱས་སྟོང་སྐུ་འདུག་སེ་མཇལ་ཡོད་རེད་རོ། ད་འདི་གི་ཟུར་ཚང་མ་ལ་དཔེ་སྙིང་རྗེ་མོ་རེད་དེ། རྣམ་པ་ཚོ་ད་ལྟ་སྐུ་བཙོང་ས་དེ་འདྲ་ཡོད་རེད་རོ། ཨ་ནི་སྤྱིར་བཏང་གི་པ་ཊན་ནང་ལོགས་ལ་སྐུ་བཙོང་ཡ་དེ་འདྲ་ཡག་པོ་ཡོད་རེད་རོ། ཨ་ནི་མཉམ་དུ་ད་ལྟ་འདི་སངས་རྒྱས་སྟོང་སྐུ་གི་གནས་ཤིག་འདུག་འདི་ང་ཚོ་རྡོ་རྗེ་གདན་གྱི་མཆོད་རྟེན་ཡོད་ཨ། མཆོད་རྟེན་འདི་དང་གཅིག་པ་གཅིག་རྐྱང་ཡིན་ལབ་ཡོད་རེད། ད་བྱིན་རླབས་ཆེ་ལོས་ཅིག་ཡོད་རེད། གཅིག་པ་གཅིག་རྐྱང་ཡིན་ལབ་ཡོད་རེད། ལགས་སོ། རྣམ་པ་ཚོ་ཚང་མ་གཟིགས་ཡ་རོ། འདི་ད་དུང་འགྲེལ་བཤད་འདི་གྲ་རྒྱས་པོ་ཅིག་ཤེས་འདོད་ཡོད་པ་ཡིན་ན་འདི་གཟིགས་དང་སི་ཀེན་བྱེད་རོགས། འདི་ནི་ག་ལ་གང་འཚམ་ཅིག་ཧ་གོ་གི་རེད་རོ། འདི་གཟིགས་དང་རྣམ་པ་ཚོ་འདུག་ད་འདི་རྡོ་རྗེ་གདན་གྱི་མཆོད་རྟེན་དང་གཅིག་པ་ཡིན་ལབ་གསུང་གི་ཡོད་རེད་ད་རོ། སངས་རྒྱས་སྟོང་སྐུ། སངས་རྒྱས་སྟོང་སྐུ་རེད། འདི་རེད་ཤག་ལོ་རྒྱུས་ལ་ནི་མི་འདས་ག་དེ་ལ་ད་ལྟ་བལ་ཡུལ་ལ་བསྡད་མཁན་དེ་ཚོ་ད་རིགས་གཅིག་ཡང་རྡོ་རྗེ་གདན་ལ་འགྲོ་ཐུབ་ཀྱི་མ་རེད་བ། འོ་འདིའི་ཆེད་དུ་ར། ཨ་ནི་དེ་ལ་སྔས་མ་ད་ལྟ་འདི་བཞེངས་རྒྱུ་རེད་ཤག་ས་གང་འགྲོ་གི་འདུག་ག་མ་རེད། གཙང་མ་བཟོ་མཁན་རེད། ཁོང་ཚོ་གཙང་མ་བཟོ། ཨ་ལས། འདི་ནང་ལོགས་སྐུ་འདི་ཁ་ཤས་ཅིག་ག་ལ་ཡོད་འདུག་འདི་ནི་བཞག་ལབ་འདུག་ཁ་ཤས་ཅིག་གི་ག་ལ་ཡོད་འདུག་དེ་རྡོ་རྗེ་གདན་ནས་ཨ་ནི་ཚུར་ད་ལྟ་གདན་འདྲེན་ཞུས་པ་རེད་ལབ་ཀྱི་འདུག་ར། གཙོ་བོ་འདི་ད་ལྟ་མཆོད་རྟེན་འདི་ཨ་ནི་རྡོ་རྗེ་གདན་གྱི་མཆོད་རྟེན་ཅིག་ཡོད་བ། འདི་དང་ཁྱད་མེད་ལབ། བྱིན་རླབས་དཔེ་ཆེན་པོ་རེད་ད་ར། ཨོ་ད་ག་ང་གཉིས་དཔེ་ཡག་པོ་བྱུང་སོང་། མཆོད་མེ་བརྒྱ་མཆོད་ཅིག་སྤར་ཡ་རེད། འདི་སྟོང་པ་རེད་དོ། ཏག་ཏག་ཁོ་ར། པར། མཆོད་མེ་བརྒྱ་མཆོད་ཅིག་སྤར་ཡ་བྱུང་སོང་། འདི་རྣམ་པ་ཚོ་འདི་མཇལ་རོགས་བྱེད་རོགས། སྟོན་པའི་གི་སྐུ། སྟོན་པའི་སྐུ་ཧང་སང་ཡ་ཅིག་ཡོད་རེད་ད། འདི་དཔེ་ནམ་རྒྱུན་དང་གཞན་དང་མ་འདྲ་བ་ཡོད། དཔེ་ཞལ་རས་འདི་ཚོ་གཟིགས་དང་རོ། དཔེ་ཡོད་རེད། ད་ང་ག་ང་གཉིས་ད་ལྟ་འདི་ཆེན་པ་མཆོད་མེ་བརྒྱ་མཆོད་དུ་ཕྱིན་སྤར་ཡ་ཡིན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་དགེ་བ་འདིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་དགེ་བ་འདིས། ཨོ་ཁེ། ད་ང་ཚོ་དེ་མཆོད་མེ་བརྒྱ་མཆོད་ཅིག་སྤར་ཐུབ་སོང་། འདི་རོ། ཨ་ནི་སངས་རྒྱས་སྟོང་སྐུ། དེ་རྣམ་པ་ཚོ་མཇལ་རོགས་བྱེད་རོགས། དེ། ད་འདི་བཟོ་ལྟ་ད་འདི་ཆ་ཚང་རྡོ་རྗེ་གདན་ནས་གཅིག་པ་གཅིག་རྐྱང་ཡིན་གསུང་གི་ཡོད་རེད་ད་རོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ལྷམ་གོག་དེ་དཔེ་ག་ག་ཨོཾ་མ་ཎི་པདྨེ་ཧཱུྃ། སྐད་ཤོང་མི་འདུག་ག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་དམ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། ཡོངས་སུ་སྐྱབས་སུ་མཆིའོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མཇལ་རོགས་བྱེད་རོགས་རྣམ་པ་ཚོ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཞེས་མཇལ་རོགས་བྱེད་རོགས། ག་འདྲའི་དངོས་གནས་སྟོན་པའི་གི་ཞལ་རས་དེ་དཔེ་ཧང་སང་ཡོད་རེད་ད། འདུག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། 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 ཨོ་ཁེ། ད་དེ་མཆོད་རྟེན་གྱི་འདི་གང་ཆ་ཚང་ད་ལྟ་སྟོན་པའི་སྐུ་ཡོད་རེད། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་དཔེ་བྱིན་རླབས་ཆེན་པོ་རེད་ད་ག་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་དེ་ནི་ཡ་ཚ་ཡ་འདུག་ང་དེ། ཨ་མ་དེ་ནི་མ་ཤོང་ས་མ་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་འཛུལ་ཚེ་འཛུལ་ཚེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། འགྲོ། ད་དེ་ནི་ཕར་སྐོར་ར་རྒྱག་པ་རོ། ཚུར་ལ་དེ། ལོ། མ་ཎི་པདྨེ་ཧཱུྃ། མ་ཎི། ད་དེ་སངས་རྒྱས་སྟོང་སྐུ། དེ་འདྲས་རེ་རེ་ལ་སྐུ་རེ་རེ་བཞེངས་ཡོད་ཁོ་རང་ཚོས། འདུག་ག། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། དེ་ཆུ་དེ། མ་ཎི་པདྨེ་ཧཱུྃ། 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 དེ་འདི་ནང་ལོགས་ལ་འདུག་སྐུ་རེ་རེ་ཡོད་རོ། སྐུ་ཁྱོན་བསྡོམས་སྐུ་སྟོང་གཅིག་ཡོད། ད་ང་ཚོ་ད་ཅི་འདི་ནང་ལོགས་ནས་སྐོར་ར་རྒྱག་ཡིན་པ། དངོས་གནས་དཔེ་བྱིན་རླབས་ཆེན་པོ། བྱིན་རླབས་ཆེན་པོ་བྱུང་སོང་། ད་རེས་ཉི་མ་འདི་དངོས་གནས་གནས་མང་པོ་ཅིག་འཁོར་སོང་། ད་འདི་ནང་བཞིན་རྣམ་པ་ཚོ་ཡང་ཉི་མ་གཅིག་གི་ནང་ལོགས་ལ་གནས་དེ་འདྲ་འཁོར་ཡ་ཡོད་རེད་རོ། ནི་ཏིས་ཤིག་འབད་བརྩོན་ཏིས་བརྒྱབ་པ་ཡིན་ན་འཁོར་གྱི་ད་ལྷོད་ལྷོད་བྱས་ནས་རོ། འདི་ཟེར་རོ་བྱེད་རོ། ང་ནི་གང་ང་ནི་ཞེ་འདོད་ཅིག་སྐྱོ་ར་ནི་འགྲོ་དགོས་བསམ་སོང་། ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆི། དུས་གསུམ་གྱི་བདེ་གཤེགས་གཤེགས་པ་དགྲ་བཅོམ་པ། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་1084། ནས་བྱུང་ནས། དགེ་འདུན་ཐམས་ཅད་ཀྱི་ངོ་བོ་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་ཡིད་འོང་སྤྱོད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་མེད་པ་འགྲུབ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་སྟོན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། མ་ཎི་པདྨེ་ཧཱུྃ། ཨོ་ཁེ། ལགས་སོ། ཨ་ནི་ད་ཉི་མ་གཅིག་གི་གནས་འདི་ཨ་ནི་བརྙན་འདི་མཐའ་མ་འདི་ཨ་ནི་འདི་ཆགས་ཀྱི་འདུག་རོ། དེ་སངས་རྒྱས་སྟོང་སྐུ། ཨ་ནི་གནས་དཔེ་རྩ་ཆེན་པོ་བྱུང་སོང་། དེ་འདི་གཡས་གཡོན་འདི་བ་ལ་ད་དུང་ད་ལྟ་རྒྱལ་པོ་ཨ་ཤོ་ཀ་ཆོས་རྒྱལ་མྱ་ངན་མེད་ཀྱི་མཆོད་རྟེན་ཁ་ཤས་ཅིག་ཡོད་རེད་རོ། ཨ་ནི་སྔོན་མ་ད་ལྟ་འཛམ་བུ་གླིང་ལ་ནང་པ་འདུག་སེ་ནས་དར་ཁྱབ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཤུགས་ཆེན་པོ་ཆགས་ཡོད་རེད་བ། ཨ་ནི་ད་ལྟ་མཆོད་རྟེན་ཁ་ཤས་ཤིག་ད་ལྟ་འདི་མཇལ་ཡོད། ད་འདི་ང་ཚོ་དེ་རིང་ཞོགས་ཀས་ནས་བྱས་ཏེ་འདུག་སེ་ནས་གནས་རབ་དང་རིམ་པ་མང་པོ་ཅིག་རྣམ་པ་ཚོ་ལ་སྟོན་སོང་། འདི་ཆ་ཚང་མཇུག་མ་ཨ་ནི་བལ་ཡུལ་ལ་ཕེབས་དུས་སྐབས་སུ་ལ་ཨ་ནི་ངེད་ཀྱི་བརྙན་ཐུང་ལྟ་གི་ལྟ་གི་རེད་བ། ཨ་ནི་ག་བ་ག་བ་འདུག་མིང་ག་རེ་ག་རེ་རེད་ཤག་འདི་ག་ལ་གང་འཚམ་ཅིག་ཧ་གོ་གི་རེད་རེད་བ། འདི་གསར་པ་གསར་རྐྱང་ཡིན་ན་དངོས་གནས་ཕན་ཐོགས་པོ་རེད། ད་རྣམ་པ་ཚོ་གནས་འདི་ཚོ་ཡིན་གཅིག་མིན་གཅིག་འཁོར་དང་རེད་བ། ཉི་མ་གཅིག་ལ་ཨ་ནི་ད་ལྟ་འཁོར་ཐལ་གྱི་གནས་ཆགས་འགྲོ་གི་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། དེ་རིང་ཉི་མ་འདི་དཔེ་བྱིན་རླབས་ཆེན་པོ་རོ། ཉི་མ་དཔེ་ཡག་པོ་འགྲོ་སོང་། མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཨ་ནི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་པོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད་རོ། ག་ད་ང་གཉིས་ཡ། ལྷ་ལ་མཆོད་པ་ཕུལ་སོང་། ད་གྲོད་ཁོག་ནང་སྣུམ་བླུགས་པ་འགྲོ་ར། གྲོད་ཁོག་འདི་ལྟོགས་སོང་། ཨ་ནི་ཁ་ལག་ཟ། བརྙན་ཐུང་འདི་ད་ག་རང་མཚམས་བཞག་གོ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལ་བི་མོལ་འགྲོ། Let's go ལ་བི་མོལ།